Beach time with our guide Sarah. Sarah, how was momo? Delicious. आपका नाम, sorry? Usha. Usha, wow. Good morning, བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ལོང་བིཆ་འགྲོ་ཡ་རེད་ལ། ད་ཞོགས་ཀས་ནི་འདིས། ང་ཚོ་གི་བསྡད་ས་དཔེ་རྫིག་པོ་ཡོད་ད། ཁ་སང་ཉི་མ་ཞིག་ང་། ད་གཙང་མ་གཙང་རྐྱང་བཟོ། སྟབས་རྩིས་རྒྱབ་ས་ཡིན་པ། ངེད་ཅག་ཕུ་ར་སྟབས་རྩིས་རྒྱབ། སང་ཉིན་ཁོ་རང་ལས་ཀ་བྱེད་མཁན་གྱི་ཝ་ཤིང་མེ་ཤིན་བཏང་བཞག་ཡི་རེད་ས། ཐུགས་རྗེ་ཆེ། ད་འདི་གཙང་མ་གཙང་རྐྱང་བཟོས་ས། གནམ་གཤིས་ད་ག་འདི་འདུག་དེ་གྲང་མོ་རོ་ཡོད་ཟེར་ས་དྲོ་ཟེར་ད། ཁང་པ་དཔེ་རྫིག་པོ་ཡོད་ད་དེ། King size bed རག་ས་ད་ཁ་སང་ཉི་མ་ཞིག་ང་གཞན་ང་ཚོ་ལ་ཊུར་གྱི་སྐུ་ཞབས་ལས་སླ་པོ་རག་གི་མ་རེད་ད། ཨོ་ཡ་ད་འགྲོ་ཡ་རེད། ཨ་མ་ཨ་མ་འདི་ལ་ཧང་གོ་ག་ཚོད་འདུག་ད། ཧང་གོ་རྫིག་པོ་ཞུ་འདི་ནས་ཡོད་ད། ཀི་ཅན་དང་ཚང་མ་ཡོད། ད་འགྲོ་ཡ་རེད། ཁ་སང་ཉི་མ་ལྔ་ང་ཚོ་འདི་ནས་རུམ་ནང་བསྡད་མ་ཨ་མ་ཁམས་པ་ཆེ་དྲགས་ནས་དཀོན་མཆོག་གསུམ་བརླག་འགྲོ་བྱེད་ཀྱི་འདུག་གི། ད་ཚང་མ་ལ་ཐུགས་རྗེ་ཆེ་ལ་འགྲོ་བསྡད་རེད། ཁ་སང་ཉི་མ་ལྔ། ཨིན་ཕི་ནི་ཊི་ཟེར་ར་ས་ཆ་འདི་མིང་ལ། ས་ཆ་འདི་དཔེ་སྐྱིད་པོ་འདུག་ད་རི་ཡོད་རྒྱུ་ཚ་ཡོད་རྒྱུ་ཆུ་ཡོད་རྒྱུ་ཨ་མ། ད་ཁ་སང་ཉི་མ་ལྔ་ང་ཚོ་དཔེ་བི་ཛི་འགྲོ་ཆགས་སོང་ར། ཨ་ནི་ཊུར་གྱི་སྐུ་ཞབས་དེ་ག་རེ་བྱེད་བསྡད་ན་སྐད་ཆ་དྲི་མཁན་མང་པོ་ཞིག་འདུག་ཨ་ནི་ལྟ་འོ་མ་རེད། ཉི་མ་དང་པོ་ནས་ག་འདྲ་བྱུང་ཤག་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་འདི་ཡུ་ཊུབ་ཅེ་ནལ་འདི་ལ་ལའིཀ་ཤེར་སབ་སི་ཀ་རའིབ་འདི་ཧ་གོ་གི་ཡོད། ཕངས་སེམས་དང་སེར་སྣ་རེ་བཅས་མེད་པའི་ཐོག་ནས་ཨ་ནི་རྒྱབ་ལོགས་ང་ཚོ་ཁང་པ་ལྟ་ག་འདྲ་ཆེན་པོ་འདུག Let's go! མོ་མོ། ད་དེ་རིང་མོ་མོ་དེ་ཛ་དྲག་ཤོར་ད། ཆུ་ཚོད་11་ཟིན་ཚར་སོང་། ཆུ་ཚོད་12་ཚར་བ་བྱས་པ་རེད། ཀྲག་སི་གི་རེད་ད་དེ་རིང་། 11་ཟིན་ཚར་བྱས་པ་ཡི་12་ཚར་བ་བྱས་པ་རེད་ས་ད་ལབ། འཇམ་ཏིང་ཏིང་ཆགས་ཚར་བྱས་ཀི་ཅན། ཐང་ཆད་ཟེར་སྐུ་ཞབས། མོ་མོ་ཞིམ་མདོག་ཁ་ཆགས་ཚར་འདུག་ད། མོ་ཙང་གཉིས་གྲུབ་ཚར་ཤག་སེ། ཨོ་མོ་དཀོན་མཆོག་གསུམ། ཚ་ཚ་ཞིག་ད་མོ་མོ། ཞིམ་མདོག་ཁ་ཆགས་ཚར་ཤག ओ, आपने खीर लाया। आपका नाम, सॉरी? उषा। उषा, वाओ। उषा ने हमें खीर लाया आज। हाँ, अभी और कितने दिन में है और यहाँ पर? यहाँ हम लोग 20 तारीख तक। 20 तारीख तक है। और रोज कुछ ना कुछ प्रोग्राम है, है ना? हाँ जी। खीर आपने अपने घर में बनाया? ओ। हम रोटी भी बनाया। ओए, जवारी, जवारी रोटी? आलू नहीं, आलू परोठा? नो, परोठा नहीं है। ओ। आलू को उबाल के आटा में ऐसे बना दिया। आप इंडिया कहाँ से हो? दिल्ली। दिल्ली। Thank you, Usha जी। धन्यवाद, उषा जी। Oh, spicy? Is it spicy? Yeah, okay. I will. A little bit of Little bit. That's okay. Okay, you hold? It's okay. Put a little bit. Little bit, okay. That's good. That's good. ད་ང་ཚོ་གི་མོག་མོག་དེ་བཟོས་དེ་གང་ལ་རེད་ད། མོག་མོག་བཟོ་ཟེར་གི་ཚང་གཉིས་བཟོས་ཡིན་པ། ད་ལྟ་མོག་མོག་ཡན་ཆོད་མི་མང་པོ་ཞིག་སླེབས་དེ་ཤི་ད། ཚང་མ་གི་ཞུ་དགའ་ཞིག་མོག་མོག་ག་ནས་ཡོད་ན་ཞིམ་པོ་ཞུ་འདུག་ཚང་མ་གི་མོག་མོག་ཞིམ་པོ་ཞུ་འདུག How was momo? How was momo? Delicious? Oh, thank you. མོག་མོག་ཞིམ་པོ་ཞུ་འདུག་ས་ཚང་མ་གི། ཨ་ནི་དེ་བ་ལ་བོད་པ་གི་ཟ་ཁང་ཡོད་ལ་ཟེར། ཨ་ནི་ལན་ཅི་ལ་ཨིན་ཝའིཊ་བྱས་ཤག་ལབ་ད་ལ་ཡིན་ད་འགྲོ་མ། ད་འདུག་ས་ནི་ཧི་མ་ལ་ཡན་ཟ་ཁང་དེ་བ་ལ་ཡོད་ས་ད་འདི་ད། Taste of the Himalayas, Nepali, Indian, Tibetan ཟ་ཁང་ད་འདི་ཟ་ཁང་ལ་སྐད་བཏང་ཤག་ང་ཚོ་ཁ་ལག་ལ་ཡོད། ང་ཚོ་འགྲོ་ཡ་རེད་ལ་ཡིན་ད་ཡིན་ད། I do. She does Thai massage. No. Shoot. ཁ་ལག་དཔེ་ཞིམ་པོ་འདུག་བས། ས་ཀ་ལུ་རའིས་ཅིག་པི་བ་ཊར་ནཱན། Thank you. You have to sit. Wow, ད་དེ། Gets very cold at night. ལྟ་ས་ནི་སྐྱིད་ཏོག་གོ་ཞུ་དུ་ད་གི་དཀོན་མཆོག་གསུམ། The wind. སུའི་མིང་གནམ་གཤིས་ད་གྲང་མོ་ཡོད་ས་རེད། ད་ནི་ཉི་མ་དེ་ཤར་དེ་ད། Making video? He's making video. We're making little video. Beach time with our guide Sarah. Sarah, Sarah. However you want to say it. I'm used to everyone Okay. having their own interpretation. Sarah. Our guide Sarah. ཨ་མ་ཆུ་རྒྱལ་ས་ས་ཆ་དེ་ནི་སྐྱིད་པོ་འདུག་རྒྱལ་ད། ད་ཕ་གི་ང་ཚོ་ཁང་པ་རེད་ད་བསྡད་ས་དེ། ཆ་སེ་ནི་སྒུག་བསྡད་ར་མོ་དེ་བ། ཆུ་སྐྱིད་པོ་རྒྱལ་ར་ས་དེ། དང་པོ་མ་འཛུལ་སྔོན་ལ་གྲང་མོ་འགྲོ་ཞིག་འདུག་རྒྱལ་འཛུལ་ས་ས་ནི་དཔེ་སྐྱིད་པོ་ཆགས་འགྲོ་འདི་ད་ཆུ་དེ་བ། དེ་འདྲའི་འགྲོ་རེད་ཤག་སང་ཉིན་ང་ཚོ་བྷ་ལི་བོལ་ཅིག་ཁྱེར་སླེབས་ཡ་རེད་ཤག་ཕ་གི་བྷ་ལི་བོལ་ནེཊ་འདུག་གི། དེ་ལྟ་ད། Up in the mountain, and before they built this monastery, the name of that mountain is called the Mountain of Cessation. Mountain of Cessation. That means when some monks found out there's one man meditating in that mountain, in one of the small cave maybe. So they woke him up from the meditations, and then when they ཆུ་རྒྱག་འགྲོ་བསམ་དཀོན་མཆོག་གསུམ་གནམ་གཤིས་ལྟ་དེ་རེད་ཅན་ཆགས་ཀྱི། འདི་ང་ཚོ་གི་བསྡད་ས་ཁང་པ། ང་ཚོ་སྦྱིན་བདག་ཁང་པ་དེ་དེ་དེ་དོ། ཨ་མ་ཐོབ་རྒྱག་དགོས་ཀྱི་བེད་ཅན་ཆགས། མི་ཚང་མ་ལོག་སླེབས་འོང་འདུག་གི། དེ་རྒྱལ་པོ་ཕ་གི་དེ་དེ་ཤ། ཚང་མ་ལོག་བ་ཐོབ་རྒྱག་དགོས་རྒྱ་ལ། རེ་ལི་ལ་སོ། རེ་ལི་རེ་ལི། སྐད་ཤུགས་ལ། ཨ་རི་གི་ཊེན་འདི་ཚོ་སྐད་ཚ་བོ་ཞིག་འདུག་ཨ་ལི་གི་རེ་ལི། North County. འགྲོ་བ་ཞིག་ལིབ་ལོང་བ་ཟེར་ད་སང་ཉིན་འགྲོ་དུས། ཆེན་པོ་ཞེ་དྲག་མེད་ད་ཏག་ཏག་འགྲོ་རེ་ཞིག Lunch making bowl. Oh. Soup. Lentil soup. Lentil soup. Look delicious. Sure. And what you cutting? Scallions. Scallions. Little onions. Little onions. Bowl. I show my monks, okay? Where we are. This one is bowl. Furniture. Paul have a very nice hand magic. ད་ད་ཕར་ནི་ཅར་ག་འདྲ་ཡིན་འདུག་གོ་སོས། Paul, how long you do the furniture work? How long? How many years? 45. 45 years. Wow. ད་ད་ག་འདྲ་ཡིན་འདུག་གོ་སོས། མ་ཤིན་པེ་ཡིན་འདུག་གོ་དེ་འདུག་ད། དེ། མ་ཤིན་མ་ཤིན་མ་ཤིན། ཚང་མ་ལོ་བདེ་བོ་དང་སྐྱིད་པོ་ཡོད་པའི་རེ་བ་ཡོད། ད་དེ་རིང་ཡང་གནམ་གཤིས་དཔེ་སྐྱིད་པོ་འདུག་ད་ཞོགས་ཀས་སྔ་པོ་ནས་ཡོད། ཨ་ནི་ཁ་སང་ཉི་མ་གསུམ་བཞི་ནས་ཊུར་ཡི་སྐུ་ཞབས་ས་ཡང་སེན་ཌི་ཡེ་གོ་ནས་ཆུ་ཚོད་1་མར་ཡོང་ནས་ཨིན་སེ་ནི་ཊེན་སི་ལབ་ས་ཆ་དེ་སླེབས་བསྡད་ཡོད་ར། ཨོ་ཡ། ས་ཆ་ཆུང་ཆུང་བྱས་དཔེ་སྐྱིད་པོ་འདུག་ད། ད་གནམ་གཤིས་དེ་གྲང་མོ་འགྲོ་ཆགས་ས་ཞིག་སྐྱེས་དེ་བ་ལ་ཡོད། ཀོ་ཊི་དང་ཞྭ་མོ་འདྲ་བོ་གོན་ཡ་དུས་ཚོད་སླེབས་ས་ཤག་ད་ཞོགས་ཀས་བྷི་རེག་ཕ་སི་ཅིག་ཟ་ཡིན་པ། ད་འགྲོ་དགོས་རེད་ཀྱི། འདུག་སེ་ཁང་པ་ང་ཚོ་གི་བསྡད་ས་རེད། ད་ཁང་པ་ཕྱི་ལོགས་ནས་ཁོ་རང་ག་འདྲའི་ཆེན་པོ་འདུག་འདུག་འདི་RV་རེད་ཤག་ཁོ་ཚོ་ག་ཅི། མོ་ཊ་ནང་ཉལ་དགོས་བསམ་སོང་ར་ཉི་མ་དང་པོ། ཡང་མོ་ཊ་ནང་ཡང་ཁོ་ཚོ་གི་ཡང་མོ་འགྲོ་ཡ་ཡིན་གྱི་བསམ། མོ་ཊ་སྒོ་ཕྱེ་ནས་ཅིག་ལྟ་དགོས་མ་རེད། རྒྱབ་བཞག་ཤིག་སྒོ་རྒྱབ་བཞག་ཁ་སང་སྒོ་ཕྱེ་བཞག་ས་གི་དེ་རིང་ཡང་སྒོ་རྒྱབ་ས་ཤིག་ད་འདི་ནང་ལ་ཉལ་ས་དང་ཚང་མ་ཡོད་རེད་ད། ད་རྗེས་མ་འདི་འདྲའི་འདྲ་བོ་ཅིག་ཉོས་ནས་འཁྱམ་ག་འགྲོ་ན་སྐྱིད་པོ་ཡོད་ས་རེད་ད། འདི་སྦྱིན་བདག་གི་མོ་ཊ་རེད། འདི་གེ་རེ་ཇི་ཟེར་རོ། ཨ་ནི་ཕྱི་ལོགས་ནས་འདི་འདྲ་རེད། ད་ད་འདི་སུའི་མིང་པུལ་གང་འདྲ་ཆེན་པོ་འདུག་དཀོན་མཆོག་གསུམ། དེ་ས་ཆ་སྐྱིད་པོ་ཞུ་འདུག་པ། ཤིང་ནགས་དཀྱིལ་ལ། ཚང་མ་ཤིང་ནགས་མེ་ཏོག་འདི་ནི་སྐྱིད་པོ་བཏབ་ཤི་དེ་ད། གར་ཌེན་ཞུ་བཏབ་ཤི་བས། ཨ་མ་འདི་ལེ་ལོ་མི་འདུག་ད། ད་འདི་ལ་ང་ཚོ་རྐུབ་བཀྱག་ལས་ང་ལས་དེ་ཡ་རྐུབ་བཀྱག་སང་ཉིན་ཟེར་རིམ་ག་ཅིག Very nice bike. This is, yeah, this is her bike and that's my bike. Oh, and it's yours? Yeah. Wow, it's nice. Yeah. Well, you can, if you want to borrow it, you can. No, thank you. བི་རི་ཡ་ནི་ཞིམ་པོ་ཞིམ་པོ། ཧ་ཏང་ཁོ་རང་ཉོར་དེ་ཞིག་གི། ཟ་ཁང་དཔེ་ཡག་པོ་འདུག་ད་ནེ་པཱལ་གྱི་ཟ་ཁང་ད། ཟ་ཁང་ག་འདྲས་འདུག་ད། ཏམ་བི་ཀུ་དང་འདི་ཚང་མ་འདུག་ད་དེ། ཧི་མ་ལའི་གི་ཟ་ཁང་རེད་ཤག་ཊི་བེ་ཊན་ནེ་པཱལ་ཟ་ཁང་རེད་ཤག་ཆར་པ་སིབ་སིབ་རྒྱག་འོང་། ཧོམ་མེཌ་ཨའི་སི་ཀྲིམ་གལ་ཆེན་པོ་རེད་ལ། ཨའི་སི་ཀྲིམ་འདི། Oh, all student better than teacher. You're left-handed? Then maybe your right hand should be holding this one. This is the main hand. Wow, everyone is very busy. Oh, nice. Nice. Oh, nice. Ellen, nice. Everyone is nice. འདི་ང་ཚོ་གི་དཀྱིལ་འཁོར་བཞེངས་ས། དཀྱིལ་འཁོར་ལབ་ན་ད་ང་ཚོ་སྡེ་བ་ལ་ཞི་བ་གི་ཐིབ། ཞི་བ་གི་ཐབ་བཞེངས་ར། ཉིན་མོ་གཉིས་མ་ཞིག་མིན་ད་དུས་ཚོད་ཡོད་དེ། དེ་ལེགས་པར་གྲུབ་ཚར་ཤག་ང་ཚོ་ཐབ་དེ་ཡོད། འདུག་སེ་ང་ཚོ་གི་ཐང་ག་བཤམས་བཞག་ཡོད་ད། ཐང་ག་ག་འདྲའི་མང་པོ་བཤམས་བཞག་ད་སྐར་མ་15་རྗེས་ལ་མི་དེ་འཛོམས་འོང་རེད་ན། འདི་ལ་ང་ཚོ་གཤེགས་གསོལ་བྱས་རེད། རྗེས་ལ་ག་ལེ་ག་ལེ་ཐུག་དགོས་མ་རེད། Firstly, it's like from one seed. Like if you want to grow anything, it needs one seed. So that one small seed is your own consciousness. Since we are ordinary being, we have to start from one small seed. So to normally when we explain about this one seed is like we like encourage about to practice and meditate about 1 inch. Actually by right. Hey, yeah. མཁྱེན་པ་དང་ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། Time to say bye bye. དེ་ནེ་པཱལ་གྱི་དེ་ཁྱེར་ཤ་དཱལ། ཝེ་དེ་སི་པེ་ཤལ་ཡིན་ཟེར་ད་ག་རེ་ཡིན། འདི་ཤ་ཡིན་ཟེར་ཡིན། ཤ་མེད་རེད་ས་ཚང་མ། Except vegan རེད་ས་དཱལ་མ་ཤི། དཱལ་ལ་གྷི་ཏེ་སི་ཡོད་ལ་ཡི་འདུག་ས། ཝེ་མོག་མོག་ཆུང་ཆུང་ཆུང་སྙིང་རྗེ་པོ་ཞུ་ཟེར་ཤི། ཨོ་ཡ་ཐུགས་རྗེ་ཆེ་སྦྱིན་བདག་ལགས། ས་ཆ་ས་ས་ནི་དཔེ་སྐྱིད་པོ་འདུག་ས་ཆ་ནི་འདི་ལས་སྐྱིད་པོ་འདུག་ཨ་མ་ད་དཀོན་མཆོག་གསུམ། དེ་རིང་ང་ཚོ་དགོང་དག་མཛད་རིམ་ཅིག་སླེབས་བསྡད་ཡོད། ཨ་མ་ས་ཆ་སྐྱིད་པོ་ཞུ་འདུག་གི། ཁ་ལག་ཞིམ་པོ་ཞུ་བྱུང་། དེ་སུ་མིང་པུལ་འདུག་གི། དེ་ད་ད་འདི་སྐྱིད་པོ་འདུག་གནམ་གཤིས་ཏོག་ཙམ་གྲང་མོ་གྲང་མོ་ཆགས་འགྲོ་གི་འདུག་དེ་མ་གཞི་སུ་མིང་བརྒྱབ་ན་འགྲིག་གི་རེད་ས། འདི་ནི་ཇ་ཀུ་ཛི་འདུག་འདི་ཆུ་ཚ་པོ་བརྒྱབ་ས་ཡོད། ས་ཆ་དཔེ་སྐྱིད་པོ་འདུག་ད་ད་དཀོན་མཆོག་གསུམ། འདུག་ཕ་གི་ང་ཚོ་མཛད་རིམ་ཚོགས་ཡ་རེད། ཁ་སང་ང་ཚོ་དགོང་དག་མཚན་ལ་སླེབས་ས་འདི་གི་ས་ཆ་ལྟ་ཡ་རག་མ་སོང་། དེ་རིང་ས་ཆ་འདི་དཔེ་སྐྱིད་པོ་འདུག་ཝེ། འདི་དཀོན་མཆོག་གསུམ་ད། ཕྱི་རྒྱལ་ཚོ་ག་འདྲའི་བསྡད་ཀྱི་འདུག་ད་དེ། ཁོ་ལ་བྱ་དེ་འགྲོ་བ་དང་མང་པོ་ཞུ་གསོད་བཞག་ཡོད་ས། ཕལ་ཆེར་ཕ་གི་ཡོད་ས་རེད་ད་བྱ་དེ་དེ། ཕ་གི་འདུག་ཡ་བྱ་དེ། དཀོན་མཆོག་གསུམ། ས་ཆ་འདི་སྐྱིད་པོ་བཞག་འགྲོ་ཡ་ཤི་ད་ད། ཆུ་རྒྱབ་ས་འདུག་ཉི་མ་དྲོ་ས་འདུག་ཉལ་ས་འདུག་ཡིན་ན་ཡང་དུས་ཚོད་མི་འདུག་ད། ཕྱི་རྒྱལ་མི་ཚོ་གཅིག་པ་གཅིག་པ་ཡིན་ས་ད། ང་ཚོ་འདི་ཞོགས་ཀས་ནི་གཅིག་འགྲོ་ཤག་ནི་དགོང་དག་མཚན་ལ་མ་ཞིག་སླེབས་ཀྱི་མི་འདུག་བེད་སྤྱོད་བཏང་ཡ་ཅི་ཡང་རག་མ་སོང་ད། གཅིག་ཏུ་དེ་བ་གནམ་གཤིས་གྲང་མོ་རེད་ད། འོ་དེ་ཡིན་ས་རེད། དེ་སུའི་མིང་པོ་ག་འདྲ་སྐྱིད་པོ་འདུག་ད་དེ་རིང་བཞག་འགྲོ་ཡ་རེད། དེ་བ་ལ་ཅེ་ལས་ཁོ་རག་མ་སོང་ད། ཉི་མ་ལྔ་དྲུག་དཀོན་མཆོག་གསུམ། དེ་འདྲའི་བི་ཛི་རེད་ཤག་སླེབས་པའི་ཉི་མ་དེ་ནི་དེ་བ་ལ་དེ་ལྟ་ཡིན་པ། འདི་ནི་མ་གཞི་ཞོགས་ཀས་ཆུ་ཚོད་9་པ་འགྲོ་བཞག་ཡིན་རོ། མཚན་ལ་མ་གཞི་སླེབས་ཀྱི་མི་འདུག་ཅེ། འདི་ས་ཆ་འདི་ཚོ་ཅེ། བེད་སྤྱོད་ཁོ་རང་འདི་ཚོ་བཏང་གི་མི་འདུག་དེ་ང་ཚོ་བཏང་ཡ་མི་འདུག་འདི་ནི་ཡིན་ས་རེད། མི་ཚང་མ་བི་ཛི་ཡིན་ས་རེད། ཨོ་ཕྱི་རྒྱལ་ལ། དེ། ནིམ་བུ་དང་ཚ་ལུ་མ་ཞུ་བཏབ་ཤག་མི་ཉར་མཁན་འདི་ཚོ་བསྡད་ས་ཁང་པ་ཡིན་ས་རེད། ད་ཁང་པ་ག་འདྲ་ཆེན་མོ་འདུག་ད་དེ་རིང་འགྲོ་ཡ་རོ་བཞག་ནི། ཐུགས་རྗེ་ཆེ། དཔེ་སྐྱིད་པོ་བྱུང་སོང་། ཁང་པ་འདི་ནང་ལ། ཊུར་ལ་འགྲོ་དུས་ཁ་མཚམས་མཚམས་མ་ཞིག་རག་གོ་མ་རེད། ད་འདི་འདྲའི་ཁང་པ་ཆེན་པོ་མི་རེ་རེ་ལ་རུམ་གཅིག་གཅིག་རག་ཡ་བྱོས། དེ་རིང་ང་ཚོ་དེ་བ་ལ་དཔེ་ཡག་པོ་རག་སོང་། ཨ་ནི་དེ་འདྲ་རེད། ད་ང་ཚོ་ལོང་བིཆ་ཐུག་དགོས་མ་རེད། ཆོས་ཚོགས་ལ། བཀྲིས། ལམ་ཁ་ཞོར་ལ་ཁང་པ་རྫིག་པོ་ཅིག་ནང་ལ་ཁ་ལག་སྐྱེལ་བཏང་སྟ། ཝེ། ཟན་འདྲ། ཁ་ལག་ཞིམ་པོ་ཞེ་པོ་ཞིག་གྲ་སྒྲིག་བཟོས་ཤག་ད། Cook like lunchtime around 1-ish, 1 a.m. ཁང་པ་འདི་ལྟ་དེ་ཀོ་ཅི་སོང་། Right to take exit 106.